རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བར་བཀའ་ཆོས་དངོས་གཞི་དབུ་འཛུགས་མཛད་སོང་། ཡ་ད་ད་རེས་གནས་ཁྱད་པར་ཅན། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་ད་གནས། ཨ་ནི། ཞེས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ། དེ་ཚོ་ཚང་མ་ལོག་ད་དེ་ཞབས་བཅགས་ཡོད་རེད། ད་ལྟ་ནང་པ་སངས་རྒྱས་པའི་གནས་གཙོ་བོ་སྙིང་པོ་རུ་དེ་རྡོ་རྗེ་གདན་བརྩི་གི་ཡོད་རེད། ཨ་ནི་ཐུགས་སྨོན་མཚམས་སྦྱོར་རྒྱ་ཆེན་པོ་གནང་བཞིན་པ་ཅིག་གི་ད་གནས་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འཛམ་བུ་གླིང་ཡོངས་གྲགས་ལ་ཡི་གནས་མཆོག་རྡོ་རྗེ་གདན་ཟེར་ལབ་དུས་ནང་པའི་གནས་ཐུན་མོང་མ་ཡིན་པ་ཅིག་ལ་ཡ་ད་ཚང་མས་བརྩིས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་ང་རང་ཚོ་དེ་འོ་ད་གནས་ཁྱད་པར་ཅན་འདི་ལ་ད་ངས་ཨ་ད་དེ་ཆོས་འབྲེལ་བྱེད་ཡ་དེ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཅིག་གི་ཨ་ད་འཆར་གཞི་འདུག་སེ་ཡིན། བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་དེ་རིང་བཀའ་ཆོས་དངོས་གཞི་དབུ་འཛུགས་བསྐྱངས་པ་དང་སྦྲགས་ཏེ། དད་ལྡན་ཆོས་ཞུ་བ་ཚོའི་ངོས་ནས་སྟོང་པ་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ལ་ཉམས་ལེན་གང་ཐུབ་གནང་དགོས་གལ་ཡིན་པ་བཀའ་སྩལ་སོང་། སངས་རྒྱས་བཅོམ་ལྡན་འདས་ཁོ་རང་ང་ཚོའི་དགེ་རྒན་རེད། ང་ཚོའི་མིག་དཔེ་ལྟ་ས་རེད། བཅོམ་ལྡན་འདས་ཁོ་རང་གིས་ཇི་ལྟར་ཐུགས་བསྐྱེད་ནས་སྤྱོད་པ་ལ་སློབ་པ་དེ་ག་ནང་བཞིན་ང་རང་གིས་ད་གནས་ཁྱད་པར་ཅན་འདི་ལ་ཡ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འོ་ད་དུས་སྐད་ཅིག་ཀྱང་ཡོལ་བ་མེད་པར་གཞན་དོན་འབའ་ཞིག་སྒྲུབ་ཡ་ཅིག་ད་བྱེད་ཀྱི་ཡིན་བསམ་པ་བྱས། ད་དེ་ལྟར་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་དོན་སྒྲུབ་ཡག་གི་ཆེད་དུ་ཉིན་རེ་བཞིན་དུ་ངས་བྱང་ཆུབ་སེམས་དཔའི་བསླབ་བྱ་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་ད་སྐབས་སུ་བབ་པ་བྱང་ཆུབ་སེམས་དཔའི་སྡོམ་པ། བྱང་ཆུབ་སེམས་དཔའི་བསླབ་བྱ་རྩ་ལྟུང་18་ཉེས་བྱས་46་ཅེས་འདུག་སེ་ཡོད་རེད། ད་འདི་ཡི་འདི་ཏོག་ཙམ་ཤེས་པ་བྱས། ཨ་ནི་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་རང་གི་རྒྱུད་ལ་བླངས་བཞིན་པ་དེ་ལ་ཡང་ནས་ཡང་དུ་བར་དུ་གསལ་བཏབ་ནས་དྲན་གསོ་བཏང་ནས་ཡག་པོ་ཅིག་བསམ་བློ་བཏང་ཐུབ་ན། ཨ་ནི་ཉིན་རེ་བཞིན་དུ། དེ་ཡང་ད་བྱང་སྡོམ་བཟུང་ཡག་གི་ཚིག་འདི། འོ་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། འཕྲལ་དུ་བདེ་བ་འདོད་ན་ཡང་བྱང་ཆུབ་ཀྱི་སེམས། ཕུགས་ལ་བའི་ཨ་ནི་ཚོགས་གཉིས་རྫོགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་ཏེ་བྱང་ཆུབ་ཀྱི་སེམས་ཁོ་ན་ལ་བརྟེན་ནས་ཡོང་ཡག་རེད། ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་པ་དེ་གིས་སེམས་ལྷོད་ཤིག་ཤིག་ཆགས་ཡག་ཅིག་ཏན་ཏན་ཡོང་ཡག་འདུག་ག། བྱས་ཙང་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག། འོ་ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་འདི་ད་དེ་རིང་འདིའི་གནས་ཁྱད་པར་ཅན་འདི་ལ་ཡ་ད་ཨ་ནི་བླ་མའི་དྲུང་ལ་ཡ་ཨ་ནི་ད་ངས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་གནས་ཁྱད་པར་ཅན་འདི་འདྲ་ཞིག་ལ་ཡ་ད་བྱང་ཆུབ་མཆོག་ཏུ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་སྐལ་བ་ཅན་དུ་ཡོད་བསྡད་པ་ད་འདི་དངོས་གནས་དྲང་གནས་ཀྱི་ཚེ་རབས་མང་པོ་ལ་ལས་བཟང་པོ་བསགས་པའི་འབྲས་བུ་ཡིན། ད་དེ་རིང་འདི་འབྲས་བུ་ཡོངས་སུ་སྨིན་པ་ཞིག་ད་བྱ་གི་ཡིན་བསམ་པ་བྱས་བྱས། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། དུས་ལན་གཅིག་ཐོབ་པའི་དལ་འབྱོར་འདི། དོན་མ་གྲུབ་ལ་ནི་མཆོག་དམན་དག་གསུངས་པ་ནང་བཞིན། ཨེ་ནི་ད་དེ་འདྲའི་གི་པའི་རྐྱེན་ངན་གྱི་དབང་ལ་མ་འགྲོ་བ་ཅིག་གིས། ད་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་པ་ཅིག་གིས། ཨེ་ནི་ཚང་མས་ཐུགས་བསྐྱེད་སྨོན་ལམ་རྒྱ་ཆེར་གནང་ཤོག་ཨ། ད་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ད་གས་འཐུས་པ་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དུས་ཙ་ནས་དགེ་བ་དཔག་མེད་ཡོང་གི་ཡོད་རེད། འཕྲལ་དུ་སོ་སོ་ཡིན་ནའི་སེམས་སྐྱིད་པ། ད་དང་གཉིད་སྐྱིད་པ། འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་སེམས་ལ་ཡ་ངས་མི་ལུས་ཐོབ་པ་དེ་གོས་བཅད་ཡོད་བསམ་པ་ཅིག་གིས་སེམས་ལ་ཡ་སྤོབས་པ་སླེབས་ཡག་རེ་ཞིག་འདུག་ག། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ཨ་ནི་ཧུར་ཐག་པ་ཐག་གནང་ཤོག་ཨ། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་ནི་དེ་རིང་གནས་ཁྱད་པར་ཅན་ད་རྡོ་རྗེ་གདན་གྱི་གནས་ལ་ཆོས་ཁྱད་པར་ཅན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་འོ་འདུག་བྱུང་བ་རེད། ཨ་ནི་དགེ་བ་བཟང་པོ་ཞེ་དྲག་རེད། ཐུགས་རྗེ་ཆེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིར་གནས་མཆོག་རྡོ་རྗེ་གདན་དུ་བཀའ་ཆོས་སྩལ་བ་དེ་ནི། རྒྱ་ནག་ནས་ཆེས་ཐོག་མ་མཆེད་པའི་ཏོག་དབྱིབས་གཉན་རིམས་ཁྱབ་གདལ་བྱུང་བའི་རྗེས་ཀྱི་བཀའ་ཆོས་སྩལ་བ་དང་པོ་དེ་ཆགས་ཀྱི་ཡོད་པ་རེད། नाम तंजीन है। मैं तवांग, अरुणाचल प्रदेश से आया हूँ और काफ़ी बार मैंने कोशिश किया था कि मैं यहाँ बोध गया में परम पावन दलाई लामा जी का जो प्रवचन है, उसको अटेंड करने आऊँ, लेकिन ऐसा सौभाग्य नहीं हुआ है। तो पहली बार मुझे यहाँ आने का एक सौभाग्य मिला है कोरोना वायरस के प्रकोप के बाद, और आज यहाँ आकर मुझे बहुत ही खुशी हो रही है और बहुत ही प्रसन्नता हो रही है। ད་རེས་བཀའ་ཆོས་གསན་ནས་དཔེ་དཔེ་ཡག་པོ་སྐྱིད་པོ་བྱུང་སོང་། ཡག་པོ་བྱུང་སོང་ལ། དགའ་པོ་བྱུང་། ཨ་ནི་སྐྱིད་པོ་བྱུང་སོང་ལ། སེམས་པ་པུ་ར་ལྷོད་ཤིག་ཤིག་ཆགས་སོང་ལ། དང་པོ་དེ་ཕེབས་ལམ་ལ་བཅར་སོང་། ད་རེས་དེ་བཅར་སོང་དཔེ། ཧ་སིན་བཀའ་བློན་བདེ་སྐྱིད་ཚལ་ནས་ཡིན། དང་གོང་ས་མཆོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་དངོས་སུ་མཇལ། ཡང་ཡང་ང་མ་ཤི་ཡ་སླེབས་ཡང་མཇལ། ད་ང་ཐེངས་བདུན་པ་མཇལ་ཏེ་ཡིན། དཔེ་སེམས་པ་སྐྱིད་པོ་རག་དྲིན་ཅན་རྩ་བའི་བླ་མ་མཇལ་ཏེ། གསོལ་བ་སྨོན་ལམ་སེམས་པའི་སྙིང་ཁོང་རུས་པའི་གཏིང་ནས་ཡིན། ཚེ་ཐུང་མ་སྲོག་ལམ་པ་ཚེ་ཐུང་མ་མཛད་དེ་པད་དེ་ཡང་ང་ཨི་རུ་གནས་བཟང་པོ་ལ་མཇལ་ལ་སླེབས་སོང་། ད་དགུང་ལོ་བགྲེས་པོ་ཆགས་ནས་འདི་ཚོའི་སེམས་པ་སྡུག་བསྔལ་ར་བྱེད་ཀྱི་འདུག་དགུང་ལོ་བགྲེས་པོ་ཨ་ནི་ཕེབས་དུས་ཙམ་ནས་པ་ཡོ་སྐྱ་ཚ་མདོག་ཁ་པོ་ཕེབས་ཀྱི་འདུག་ཨ། ཨ་ནི་དེ་ཚོའི་སེམས་པ་སྡུག་བསྔལ་ར་བྱེད་ཀྱི་འདུག་ལ། སྔོན་མ་ཡིན་ན་དཔེ་དགུང་ལོ་ཆུང་ཆུང་ལ་ཕེབས་ཀྱི་ཡོད་རེད་བ། ད་ལྟ་ནི་དེ་ཚོའི་བགྲེས་པོ་ཆགས་ནས་ཨ་ནི་ཕེབས་དུས་ཙམ་ནས་དཔེ་དཀའ་ངལ་ཆེན་པོ་མཐོང་གི་འདུག་ལ།